ལྟད་མོ་རུ་བལྟས་བྱས་ཅིག་བྱས་པ་ཡིན་ན་ཅིག་སྤོ་ལོ་རྩེ་མཁན་རུ་ཅིག་ད་ལྟ་ད་ཅིག་འཛམ་བུ་གླིང་འདིའི་སྒང་ལ་དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་བསམ་བློ་གཏོང་མཁན་དེ་འདྲ་ཞིག་འདུག་ག་དེ་ཡིས་ལབ་དུས་ཅིག་མིག་གི་ལྟད་མོ་ལྟ་ཡ་ཡོད་པའི་བཟོ་འདྲ། ཨམ་ཅོག་གི་ཅིག་སྒྲ་སྙན་པོ་ཉན་ཡ་བཟོ་འདྲ། ཨེ་ནི་ཅིག་ཨེ་ནི་ཅིག་ཁ་ལག་ཞིམ་པོ་རུ་ཅིག་ཨེ་ནི་ལྷག་པར་ཆང་དང་ཨ་རག་དེ་འདྲ་ཞིམ་ཞིག་བཏུང་དེ་འདྲ་བྱས། ཨེ་ནི་ད་འདུག་ཚེ་ནི་ཨེ་ནི་ལུས་ཤེས་ཀྱི་ད་ཚོར་བ། ད་ལུས་ཤེས་ཀྱི་ཚོར་བའི་ནང་ལོགས་ལ་ཡང་ཨེ་ནི་འཁྲིག་པའི་བདེ་བ་དེ་སླེབས་ཀྱི་ཡོད་རེད། ད་བདེ་སྐྱིད་དེ་པས་མི་ཚེའི་སྙིང་པོ་རུ་ཡིན་པའི་བཟོ་འདྲ་ཞིག་སྒོ་ལྔའི་ཤེས་པ་ལ་བརྟེན་བསྡད་པའི་ཅིག་ཡིད་སིམ་པ་ཟེར་ཡ་དེ་འཕྲལ་སེལ་ཅིག་བསྡད་ཀྱི་འདུག་མ་གཏོགས་ཡུན་རིང་པོ་བསྡད་ཀྱི་མ་རེད་པ། དཔེར་ན་སྤོ་ལོ་རུ་བལྟས་བྱས་ལྟད་མོ་ཆེན་མོ་ཞིག་ཨ་སྐ་ར་བྱས་སོ་སོའི་དཔེ་དེ་ཧ་ཅང་རུ་རྒྱབ་ཅིག་རེད་དེ་ཚོར་བ་རུ་མཉམ་དུ་མྱངས་བྱས་དེ་ལྟད་མོ་དེ་ཕར་ཡལ་ལྟད་མོ་དེ་ཕར་འགག་སོང་ན་ཡོད་མ་རེད། ཨེ་ནི་དྲན་པའི་ཡུལ་ལ་མ་གཏོགས་གང་ཡང་མི་འདུག་པ། ཡིད་ལུས་སྟེང་ནས། ཅིག་བྱམས་པ་དང་བརྩེ་བ་དང་དེ་འདྲའི་ང་དང་ཡིད་ལ་བདེ་བ་ཡོང་ཡག་ཡིད་སིམ་པ་ཡོང་ཡག་དེ་འདྲའི་གི་ཅིག་བློ་སྦྱངས་ཡོད་པ་ཡིན་ན། འོ་ད་སྒོ་ལྔའི་ཤེས་པའི་ལ་ཡ་ཅིག་ཡིད་ཚིམ་པ་ཡོང་ཡག་དེ་གི་ཕྱིའི་རྐྱེན་དེ་ཡོད་ནའི་རེད་མེད་ནའི་རེད། ནང་གི་ཅིག་བསམ་བློའི་བདེ་སྐྱིད་ཁོ་བསྡད་ཐུབ་ཡག་ཅིག་འདུག་ག་བྱས་ཙང་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་གཙོ་བོ་དད་པའི་ཐོག་ནས་ད་ཆོས་ལུགས་ད་དད་པ་གཙོ་བོ་བྱས་ནས་བཤད་ཤེས་མཁན་དེ་ད་དད་པ་ཟེར་ལབ་ཆོག་ཆོས་ལུགས་ཚང་མ་ལོག་ད་དད་པ་དེ་གང་ནས་ཡིད་ལུས་སྒང་ནས་ཡོང་གི་ཡོད་རེད་པ། དབང་པོ་ཤེས་པའི་སྒང་ནས་ཡོང་གི་མི་འདུག་ག་སྒོ་ལྔའི་ཤེས་པའི་སྒང་ནས་མ་རེད་པ། གཙོ་བོ་ཡིད་ལུས་སྒང་ནས་རེད་པ། བྱས་ཙང་ཀ་ཡིད་ལུས་སྒང་ནས་ནི་བདེ་སྐྱིད་རུ་ཅིག་པས་དངོས་གནས་ཅིག་ཡིད་ལ་སིམ་པ་རུ་ཅིག་ཡིད་ལ་ཚོར་བ་བདེ་བ་ཞིག་འདུག་ཡོང་པ་ཡིན་ན། དེ་ཕྱི་ལོགས་ཀྱི་རྐྱེན་དེ་ཡོད་ནའི་རེད་མེད་ནའི་རེད། དབུལ་པོ་ཡིན་ནའི་རེད་ཕྱུག་པོ་ཡིན་ནའི་རེད་གཅིག་པ་ཡོད།